སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པས་བདག་ཉིད་དུ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། ཨོཾ་ཨཱཿཧཱུྃ་ཧཱུྃ། སྐུ་གསུམ་བརྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོའི་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་ཆོས་སྐྱོང་སོགས། མཆོད་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་དབང་པོ་དགའ་བོ་དང་། ལྷ་མིན་དབང་པོ་ཐགས་བཟང་དང་། མིའམ་ཅི་བྱོན་རྟ་མགོ་ཅན། གནོད་སྦྱིན་གང་བ་བཟང་པོ་དང་། མཁའ་ལྡིང་སེར་སྨད་འཁྱིལ་པ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་ཟུར་ཕུད་ལྔ་པ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ཡབ་རྗེ་བདུད་རྗེ་ནག་པོ་དང་། བཙན་རྒྱལ་ཡམ་ཤུད་དམར་པོ་དང་། ཡུལ་ལྷ་ཆ་ཚང་ཀླུ་རྫས་དང་། སྲོག་བདག་རྒྱལ་པོ་སྙིང་ཅན་དང་། ཆོས་སྐྱོང་གནོད་སྦྱིན་དམར་པོ་དང་། ལྷ་མོ་འཇིགས་པའི་གློག་ཅན་དང་། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླ་ཐོད་ཕྲེང་སོགས། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། བདུད་པོ་ཁ་ཐུན་རཀྴ་དང་། གཤིན་རྗེ་གཤེད་པོ་དམར་ནག་དང་། ཀླུ་བདུད་ནཱ་ག་ར་ཛ་དང་། གནོད་སྦྱིན་ཤན་པ་གྲི་ཐོགས་དང་། མ་མོ་སྲིད་པ་ཁྲམ་འདེབས་དང་། བཙན་པོ་ཡམ་ཤུད་སྲོག་ལེན་དང་། བདུད་པོ་རེ་ལྡེ་མགོ་ཡག་དང་། སྲོག་བདག་དུང་གི་ཐོར་ཚུགས་སོགས། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ས་ཕྱོགས་རྒྱལ་པོ་རཱ་ཧུ་ལ། དཀར་ཕྱོགས་ཁྲམ་ཤིང་ཁ་འཐོར་དང་། བདུད་ཕྱོགས་མ་ནུ་རཀྴ་དང་། བཙན་ཕྱོགས་གྲིབ་བཙན་གཏུམ་པོ་དང་། མ་ཕྱོགས་ལྕེ་སྤྱང་མདུང་བཙན་དང་། ཀླུ་ཕྱོགས་ཀླུ་རྒྱལ་དུང་སྐྱོང་དང་། མགོན་ཕྱོགས་ནག་པོ་གཏེ་དཀར་དང་། རྒྱལ་ཕྱོགས་ལྷས་སྦྱིན་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། དཔུང་གཡས་དགྲ་ལྷར་སྤྲུལ་པ་དང་། དཔུང་གཡོན་མ་མོར་སྤྲུལ་པ་དང་། ཆུ་སོགས་བདུད་དུ་སྤྲུལ་པ་དང་། མགོ་བོ་སྲིན་པོར་སྤྲུལ་པ་དང་། མཇུག་མ་མུ་རུ་སྤྲུལ་པ་དང་། ལག་གཡས་གཤིན་རྗེར་སྤྲུལ་པ་དང་། ལག་གཡོན་ཀླུ་བཙན་སྤྲུལ་པ་དང་། མིག་དང་སྙིང་དང་སེར་པ་གསུམ། ཟ་མཛོད་ཉིད་དུ་སྤྲུལ་པ་སོགས། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ས་བདག་ཧལ་ཧི་ནག་པོ་དང་། ཀླུ་བདུད་གདོལ་པ་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཆོས་སྐྱོང་རྒྱལ་ཆེན་སྡེ་བཞི་དང་། མགོན་པོ་75་དང་། ཡུལ་སྡེ་གཞི་བདག་ཐམས་ཅད་དང་། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མོ་སྨན་ལ་སོགས་པ། སྣང་སྲིད་སྡེ་བརྒྱད་ཐམས་ཅད་ལ། མཆོད་པ་དམ་པ་འདི་ཕུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ་སྟེ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།